༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དུ་གནས་གཟིགས་མཛད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ས་མཚམས་ཁེལ་ཡུལ་མཐའ་མཚམས་ས་ཁུལ་དུ་འདས་པའི་ལོ་གསུམ་གྱི་ནང་གྲོང་ཚོ་600ལྷག་གསར་རྒྱག་གིས་མི་འབོར་10%ལྷག་མང་དུ་བཏང་འདུག། བོད་ཀོང་པོ་ཉིང་ཁྲི་ཁུལ་དུ་གངས་རུད་བྱུང་སྟེ་ཕུག་ལམ་འགག་པའི་དོན་རྐྱེན་འོག་ད་བར་མི་གྲངས་20ཙམ་འདས་གྲོངས་སུ་ཕྱིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་11གི་གནམ་གང་ཚེས་30དང་ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་21གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ཕྱི་ཟླ་12ཀྱི་ཚེས་22ནས་ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་20བར་ཁྱོན་ཟླ་བ་གཅིག་ཙམ་གྱི་རིང་། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས། ཕྱི་ཚེས་20ཉིན་གནས་མཆོག་རྡོ་རྗེ་གདན་གྱི་ག་ཡ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་21དང་22བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་ཅིག་སྐྱོང་བཞིན་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ཟླ་བ་12པའི་ཚེས་22ཉིན་ནས་ཕྱི་ལོ་2023ཟླ་བ་དང་པོའི་ཚེས་20བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གནས་མཆོག་རྡོ་རྗེ་གདན་ནང་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། འདི་ཚེས་20ཉིན་གྱི་སྔ་དྲོ་ཆུ་ཚོད་8པ་མ་ཟིན་ཙམ་ལ་གནས་མཆོག་རྡོ་རྗེ་གདན་ནང་གི་ག་ཡ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། ད་རེས་༸གོང་ས་མཆོག་གནས་མཆོག་རྡོ་རྗེ་གདན་ནས་ག་ཡ་གནམ་ཐང་དུ་ཆིབས་བསྒྱུར་གནང་སྐབས། གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ཕོ་བྲང་གི་རྒྱལ་སྒོའི་ཉེ་འཁྲིས་དང་ཕེབས་ལམ་གཡས་གཡོན་དུ་ཕྱི་ནང་གི་དད་ལྡན་པ་བརྒྱ་ཕྲག་མང་པོས་ལག་ཏུ་མེ་ཏོག་བདུག་སྤོས་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ་མཇལ་ཁ་དང་ཕེབས་སྐྱེལ་ཞུས་ཡོད་པ་རེད། སྐབས་དེར་དད་ལྡན་པ་ཁག་ཅིག་ལ་ད་རེས་གནས་ཁྱད་པར་ཅན་འདིར་ཁྱོན་ལོ་གསུམ་མ་ཟིན་ཙམ་གྱི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་བཀའ་དྲིན་བསྩལ་བ་དང་ཁོང་གི་ཞལ་མཇལ་ཡང་ཡང་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། ང་གནས་ཆེན་རྡོ་རྗེ་གདན་ལ་སླེབས་ཐུབ་ཡ་དེ་ཚོ་དང་ནི་སྐུ་མདུན་མཇལ་ཡ་རག་ཡ་ལོ་མང་པོ་རྗེས་ལ་ནི་མཇལ་ཡ་རག་ཡ་དེ་ཚོ་དཔེ་བསོད་བདེ་ཆེན་པོ་རེད། དཔེ་སེམས་པ་སྐྱིད་པོ་བྱུང་གི་འདུག་ནི་སྤུ་གུ་དེ་ཚོ་གི་འདི་ན་གནས་སྐོར་ལ་ཁྲིད་ན་ནི་དཔེ་ཡག་པོ་བྱུང་སོང་། ང་རང་དཔེ་སེམས་པ་སྐྱིད་པོ་བྱུང་སོང་། ད་ལོག་ཌའུན་བྱས་ནས་མཇལ་ཁ་མ་རག་དེ་ནས་མཇལ་ཁ་མཇལ་རག་དེ་ནས་ཁྱེད་ནས་འདིའི་རྗེས་ལ་གསུང་ཆོས་ཚར་རྗེས་ལ་དེ་ནས་དེ་མཆོད་རྟེན་ཆེན་མོ་འཁྲིས་ལ་དེ་ནས་ཁྱེད་ནས་ཡང་བསྐྱར་ཞབས་སོར་འཁོད་འདི་ལ་ཡང་བསྐྱར་ཅིག་མཇལ་ཁ་རག་དཔེ་མི་སྲིད་ང་རང་བསོད་ནམས་ཆེན་པོ་ཞེ་པོ་ཡིན་དྲན་གྱི་ཡོད། དུས་རྒྱུན་དུ་དཔེ་ད་ད་རིང་འདྲ་ཆ་བཞག་ན་ངས་དུས་རྒྱུན་དུ་ཁོ་རང་ཕོ་བྲང་རང་ལ་སྐོར་ར་བརྒྱབ་ནས་བསྡད། ཞོགས་པ་ཆུ་ཚོད་4པ་ལ་ནི་ཁོང་དཔེ་ཞལ་འབྲེལ་བ་བྱས། ང་རང་སེམས་པ་ཁོང་མཇལ་བ་རང་སེམས་པ་སྐྱོ་ནས་མིག་ཆུ་ཤོར་གྱི་འདུག་དེ་ཁོ། ད་ང་དེ་རྡ་རམ་ས་ལར་སྐུ་མདུན་མཇལ་ཁ་བཅར་ནས་དཔེ་སྐལ་བ་བཟང་པོ། གང་ཡིན་དེ་ཡིན་མེད་པ་སྐལ་བ་བཟང་པོ་བྱུང་སོང་། བོད་ལ་རྩེ་ཕོ་བྲང་དམར་མོ་ལ་སྐུ་མདུན་གཟིམ་ཆུང་ལ་མཇལ་ཁ་མང་པོ་ཞུས་ཚར་ཡིན། དེ་ལས་སྐུ་མདུན་མཇལ་ནས་དཔེ་སྐལ་བ་བཟང་པོ་ཁག་མེད་ཚད་བྱུང་སོང་། སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཞུ། ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཐུགས་རྗེ་གནང་། ང་མོན་ཡུལ་ནས་ཡོང་བ་རེད། དེ་ཞེ་དྲག་ཡག་པོ་བྱུང་སོང་། དེ་སྐུ་མདུན་མཇལ་ནས་སྐལ་བ་བཟང་པོ་བྱུང་སོང་ལ། དེ་ནས་ཡང་ནས་ཡང་དུ་མཇལ་ཡས་ཀྱི་སྨོན་ལམ་བཞག་ཡོད་ལ། མེན། ང་ཚོ་བྱང་ཆུབ་སེམས་དེ་གལ་ཆེན་པོ་རེད། ད་སྐུ་མདུན་ག་རེ་གསུངས་པ་དེ་ང་རང་ཚོས་སྡུག་ཅག་དེ་བསྡད་བཞག་ནས་འགྲོ་དགོས་རེད་མ་གཏོགས། ཡང་དེ་དེ་རང་རང་ཅག་རང་འཁྱེར་ནས་ཕྱིན་ན་ཡག་པོ་ཡོད་མ་རེད། རེད་བ། ཨ་ནི་ད་ཞེ་དྲག་ད་ང་ཞུ་ཡས་གལ་མེད། ང་རྡོ་རྗེ་གླིང་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཁྱོན་ལོ་གསུམ་མ་ཟིན་ཙམ་གྱི་རྗེས་སུ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་ཐེངས་མ་དང་པོ་བསྐྱངས་གནང་མཛད་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ཟླ་བ་12པའི་ཚེས་29ནས་31བར་ཉིན་གྲངས་གསུམ་རིང་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21གི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་མ་ཟད། ཕྱི་ལོ་2023ཟླ་བ་དང་པོའི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེ་བཞིན་ཕྱི་ཚེས་18ཉིན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཡང་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་རྒྱ་གར་དབུས་གཞུང་ཁྲིམས་དོན་བློན་ཆེན་ཀི་རན་རི་ཇི་ཇུ་མཆོག་དང་གཞུང་འཛིན་ཆབ་སྲིད་ཚོགས་པའི་དཔོན་རིགས་རྒན་གྲས་ཁག་ཅིག་ནས་མཇལ་ཁ་ཞུས་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་ཐའི་ལེནྜ་ཝཱད་པ་དགོན་པར་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་ཀྱི་དགེ་འདུན་པའི་བར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དང་འབྲེལ་བའི་དམ་ཆོས་འདུལ་བའི་ལྷན་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་མ་ཟད། གནས་མཆོག་རྡོ་རྗེ་གདན་ནང་༧གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་དང་ཐུགས་སྨོན་བཀའ་དྲིན་མཛད་ཡོད་པ་སོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་21དང་22ཉིན་གཉིས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་ཅིག་བསྐྱང་རྒྱུ་དང་། ཕྱི་ཚེས་23ཉིན་ཧི་མ་ཅལ་མངའ་སྡེའི་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་རྒྱུ་ཡིན་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་དང་པོའི་ཚེས་18ཉིན་བརྟན་བཞུགས་བསྟར་འབུལ་ཞུས་ཤིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་སླད་དང་། འཛམ་གླིང་ནང་ཞི་བདེ་གོང་འཕེལ་ཆེད་ལེགས་སྐྱེས་འབུལ་ཆེད། མུ་མཐུད་ལོ་ངོ་བཅུ་ཕྲག་འགའ་ཤས་རིང་སྐུ་འཚོ་ཞིང་བཞུགས་རྒྱུའི་ཐུགས་འདུན་ཆེན་པོ་བསྟན་གནང་མཛད་བཞིན་ཡོད་པ་བཀའ་གནང་ཞིང་། བརྟན་བཞུགས་ཀྱི་ཞབས་རིམ་གཙོ་བོ་ནི་ཉིན་རེའི་མི་ཚེའི་ནང་དུ་བྱམས་སྙིང་རྗེའི་ཉམས་ལེན་ཅི་ཐུབ་བྱེད་རྒྱུ་དེ་ཡིན་པ་བཀའ་གནང་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། དཔལ་གསང་ཆེན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་18ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་ནང་རྟེན་གཞི་བྱས་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ཚོམས་ཆེན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་སྐྱབས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་ལྷུན་གྱིས་འགྲུབ་པའི་ཕྱིར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་གི་ཐིག་ལེའི་རིག་འཛིན་ཡུམ་བཀའ་བདེ་ཆེན་རྒྱལ་མོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་དབུ་བཞུགས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་ཡང་སྲིད། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེའི་ཡང་སྲིད་རྣམ་གཉིས། སྐྱབས་རྗེ་གྱང་ཁང་མཁན་སྤྲུལ་རིན་པོ་ཆེ། སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ། སྐྱབས་རྗེ་རི་མགོ་སྤྲུལ་སྐུ་རིན་པོ་ཆེ། མཁན་ཆེན་རྣམ་གྲོལ་རིན་པོ་ཆེ། གཞན་ཡང་མཁན་སྤྲུལ་ཆེ་ཁག་མང་པོ་ཞིག་ཕེབས་ཡོད་འདུག། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཁ་སང་འཛམ་བུ་གླིང་ལ་འགྱུར་བ་ཤུགས་ཆེ་འགྲོ་བཞིན་པ་དང་། མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་ནང་སྐུ་ངལ་ཆེན་པོ་མྱོང་རྒྱུའི་ལེའུ་དེ་རྫོགས་ཟིན་པ་ལྟ་བུ་ཞིག་དང་། རིམ་པས་འཛམ་གླིང་མི་མང་གི་གོ་རྟོགས་ཆེ་རུ་དང་དངོས་ཡོད་གནས་ཚུལ་ཇེ་གསལ་ཕྱིན་པའི་གནས་སྐབས་བོད་ཀྱི་བདེན་མཐའ་གསལ་བ་དང་། རྒྱ་ཧོར་བོད་གསུམ་ཚང་མར་བསྟན་པའི་ཞབས་འདེགས་སྒྲུབ་བསམ་པའི་སེམས་ཤུགས་སྐྱེ་བཞིན་ཡོད་ཅེས་བཀའ་སྩལ་དོན། ད་གང་ལྟར་དེ་རིང་ཁ་སང་ད་འཛམ་བུ་གླིང་འགྱུར་བ་ནི་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག། བྱས་ཙང་ཀ་ངའི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་པའི་བཟོ་འདྲ་ཞིག་འདུག། ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་དེ་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག། བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡ་ཞིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད། ཏན་ཏན་ངས་ཨ་འདྲ་བསམ་བློ་སྦུག་སུ་དོག་བསམ་བཏང་གི་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་བྱས་འགྲོ་བསྡད་དུས་ཕལ་ཆེར་ངས་མི་ཚེ་རིང་པོ་ཞིག་བསྡད་ནས་ག་ད་ཅིག་གི་བོད་གངས་ཅན་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་འདི་དང་འཛམ་བུ་གླིང་གི་མི་ཚང་མ་ལོག་ད་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ཅིག་གི་དགའ་པོ་བྱེད་ས་ཅིག་གི་ད་མི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ཅིག་ང་ཚོ་པའི་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་འདི་ངས་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་ཞི་བདེ། མིང་དོན་མཚུངས་པ་ཅིག་གི་ཞི་བདེ། གོ་མཚོན་མེད་པའི་འཛམ་བུ་གླིང་། ད་མཐའ་གཅིག་ཏུ་ནང་སེམས་རྒྱུད་བྱམས་བརྩེའི་ཐོག་ནས་ཞི་བདེ་ཡོད་པ་ཅིག་དང་ལག་ལེན་གྱི་ཐོག་ནས་གོ་མཚོན་ཨ་ནི་དམག་གི་དེ་འདྲའི་ག་གེ་མེད་པ་ཅིག་གི་དེ་འདྲ་ཅིག་གི་ད་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡ་ངས་སྨོན་ལམ་རྒྱབ་ཀྱི་ཡོད་ལ་ཕལ་ཆེར་འགྲུབ་ཡག་གི་བཟོ་འདུག། ཨ་ནི། བྱས་ཙང་ང་འདུག་སེ་ད་མི་ལུས་ཤིག་ཐོབ་ནས་ཡོད་བསྡད་པ་དེ་འཚོ་བའི་འཚོ་གོས་ཆོད་པའི་བཟོ་འདྲ་ཞིག་གི་ ང་རའི་སེམས་ལ་ཡ་ཕལ་ཆེར་སྤོབས་པ་རྙེད་ཀྱི་འདུག། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་དང་སོ་སོའི་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་དང་། བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་མགོན་པོ་མཆོག་ནས་ཕན་ཐོགས་དང་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཀྱི་ཡོད་པ་དང་། བོད་ཆོལ་ཁ་གསུམ་གྱི་བོད་རིགས་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚང་མས་མགོན་པོ་མཆོག་ལ་གུས་པ་དང་བརྩེ་བ་ཤུགས་ཆེ་ཡོད་བསྡད་པ་ཞིག་ཡིན་དུས། བོད་བསྟན་སྲིད་ཀྱི་དོན་དུ་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཅེས་བཀའ་སྩལ་དོན། བོད་གངས་ཅན་པ་ཚོས་ཅིག་གིས་ང་ཡ་དགའ་མོས་ཞེ་པོ་བྱས་ནས་དད་པ་དང་ཞེན་ཁོག་འོ་དེ་འདྲ་ཅིག་གི་ཐོག་ནས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚོ་ད་བོད་རིགས་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་རིགས་བྱས་ནས་ད་གང་ལྟར་དེ་གྱི་ཚང་མ་ལོག་གི་ང་ལ་ཡ་གུས་པ་དང་ཅིག་གི་བརྩེ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་ས། ངས་དེ་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚེ་ཅིག་གི་ངའི་རྨི་ལམ་ལ་ཡ་ཅིག་གི་ལོ་བརྒྱ་ཕྲག་ལྷག་ཙམ་བསྡད་ཡག་གི་མཚན་མ་ཞིག་ཡོང་གི་འདུག་ལ། ང་ལ་ཡུན་རིང་པོ་ཅིག་ངས་འཚོ་བསམ་པ་ཅིག་གི་དཔེ་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཨེ་ནི་ཨ་ད་ཆ་བཞག་ན་གཟུགས་པོ་ཡག་ཐག་ཆོད་ཡོད། ཨེམ་ཆི་ཚོས་ལྟ་དུས་ཡ་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། ཞེ་ད་གོམ་པ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་པུས་མོ་འཕྲོག་ཚོར་བྱེད་ཀྱི་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་ཨ་ད་བར་དུ་ངས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ངས་ཞབས་འདེགས་གང་འཚམ་བསྒྲུབས་པ་རེད་ལ། ད་དུང་ཡིན་ན་ཡང་ལོ་བཅུ་ཕྲག་གཅིག་གཉིས་དེ་འདྲས་ངས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ཐུགས་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། མཐའ་མཇུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ང་ཚོ་རྒྱ་གར་གྱི་ས་ཁུག་ཞིག་ཏུ་འཚོགས་པ་ནང་བཞིན་བོད་གངས་ཅན་གྱི་ལྷ་ལྡན་གཙུག་ལག་ཁང་གི་ཉེ་འདབས་སུ་ང་ཚོ་ཚང་མ་མཉམ་རུབ་འཛོམས་ཐུབ་པའི་རེ་བ་དང་སྨོན་ལམ་ཡོད་པ་བཀའ་སྩལ་ཡོད་པ་རེད། དེ་རིང་ང་རང་ཚོ་དེ་རྒྱ་གར་གྱི་ས་ཁུག་ཞིག་ལ་ཡ་ང་ཚོ་འཚོགས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ཨེ་ནི་ལྷ་ལྡན་གཙུག་ལག་ཁང་གི་ད་ཉེ་འདབས་དེ་རྩེ་ཕོ་བྲང་གི་མདུན་གྱི་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། འོ་ད་དེ་ང་ཚོ་རུག་རུག་བྱས། ཨེ་ནི་ཁྱེད་རང་ཚོས་ཅིག་གི་བརྟན་བཞུགས་ཚེ་ཆོག་དེ་འདྲ་གསུངས། ངས་ཡང་སྨོན་ལམ་ཡག་པོ་ཞིག་བརྒྱབ། ཨོ་འདུག་བྱས་ཚེ་ཕལ་ཆེར་ད་ཡོང་ཡག་གི་རེ་བ་ཡོད་པའི་བཟོ་ཞིག་འདུག་ང་ཡི་སེམས་ཤུགས་སྐྱེད་དེ་ཡོད། ཁྱེད་རང་ཚང་མ་ལོག་གི་ཨེ་ནི་སྙིང་སྟོབས་ཡར་སྐྱེད་བྱས་ཧུར་ཐག་པ་ཐག་གནང་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་རེས་ཀྱི་བརྟན་བཞུགས་ཐོག་རྒྱ་བལ་འབྲུག་གསུམ་ན་ཡོད་པའི་སྔ་འགྱུར་རྙིང་མའི་དགོན་ཁག་300་ལྷག་ནས་ཁྱོན་དགེ་འདུན་པ་2000་ལྷག་དང་གཞན་བོད་རིགས་དང་ཧི་མ་ལ་ཡའི་ཁུལ་གྱི་ནང་པའི་དད་ལྡན་པ་མང་པོ་ཞིག་དང་ཕྱི་རྒྱལ་བ་བཅས་ཁྱོན་དད་ལྡན་པ་6000་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་ནས་ལྡི་ལིར་ཆིབས་བསྒྱུར་མ་གནང་གོང་བྱང་ཆུབ་མཆོད་རྟེན་རིན་པོ་ཆེར་གནས་གཟིགས་མཛད་ཡོད་ཅིང་། ས་གནས་དགོན་པའི་ཚོགས་པ་དང་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ། དེ་བཞིན་ཚོགས་མི་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། འདི་ཚེས་19འི་ཉིན་གྱི་སྔ་དྲོ་ཕྱག་ཚོད་8པ་མ་ཟིན་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ཕོ་བྲང་ནས་བྱང་ཆུབ་མཆོད་རྟེན་རིན་པོ་ཆེར་གནས་གཟིགས་སུ་ཕེབས་སྐབས་ས་གནས་དགོན་པའི་ཚོགས་པ་དང་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་དྲུང་ཆེ་དང་ཚོགས་མི། དེ་བཞིན་ཕྱི་ནང་གི་དད་ལྡན་པ་བརྒྱ་ཕྲག་མང་པོས་ཕེབས་ལམ་གྱི་གཡས་གཡོན་ལག་ཏུ་མེ་ཏོག་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ་ཕེབས་བསུ་དང་རྒྱང་མཇལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཆུབ་མཆོད་རྟེན་ཆེན་མོའི་ནང་གནས་གཟིགས་དང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་གྱི་དྲུང་དུ་རྟེན་འབྲེལ་བསྟོད་པ་དང་ཤེས་རབ་སྙིང་པོ། དེ་བཞིན་པཎ་གྲུབ་17་གྱི་གསོལ་འདེབས་དང་ཐུགས་སྨོན་མཛད་ཡོད་པ་མ་ཟད། བྱང་ཆུབ་མཆོད་རྟེན་གྱི་རྒྱབ་ངོས་སུ་ཡོད་པའི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་གསར་བཞེངས་གནང་པའི་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་ལ་རབ་གནས་དང་ཐུགས་སྨོན་མཛད་ཡོད་པ་རེད། སྐབས་དེར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཕེབས་ལམ་གཡས་གཡོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱང་མཇལ་ཞུ་མཁན་ཕྱི་ནང་གི་དད་ལྡན་པ་ཁག་ཅིག་ལ་ཐེངས་འདིར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གི་གསུང་ཆོས་དང་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་བའི་ཐོག་བཅར་འདྲི་ཞུས་པར། བྷ་ར་ཛིལ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཌོག་ལཱས་ལགས་ནས། This morning we had, like, an audience with His Holiness Dalai Lama, and it was a great joy. His Holiness is like the sun, just teaching the Dharma to everybody. ད་རང་ཞོགས་པ་ང་ཚོ་གོང་ས་མཆོག་མཇལ་ནས་ཧ་ཅང་དགའ་ཚོར་བྱུང་། ཁོང་ནི་ཉི་མ་ལྟ་བུ་རེད། ཁོང་གིས་སྐྱེ་འགྲོ་ཐམས་ཅད་ལ་ཆོས་གསུང་གི་རེད། ཁོང་མཇལ་བ་ཙམ་གྱིས་སེམས་ནང་ཞི་བདེ་དང་སེམས་ཀྱི་དཀའ་ངལ་ཚང་མ་མེད་པ་ཆགས་ཀྱི་འདུག་ང་རང་ད་རེས་འདི་གར་སླེབས་ནས་ཁོང་གིས་གསུང་ཆོས་ཞུས་པ་རྣམས་སོ་སོའི་ཉིན་རེའི་འཚོ་བའི་ནང་ལག་ལེན་བསྟར་ཐུབ་པ་བྱེད་ཀྱི་ཡིན་ཞེས་གསུང་གི་འདུག་ཡང་ལ་དྭགས་ནས་ཕེབས་པའི་ཆོས་ཞུ་བ་ཀརྨ་ཚེ་རིང་ལགས་ནས། दलाई लामा जी का वो दर्शन अभी भी हुआ, पहले काला चक्कर वो मैदान है उधर भी हुआ, लेकिन दलाई लामा जी को दर्शन होके मैं इतना खुश हूँ कि इस दुनिया में जन्नत में पहुँच गया जैसा सोच रहा हूँ। ང་རང་གོང་ས་མཆོག་མཇལ་བ་ཙམ་གྱིས་ང་རང་སེམས་པ་ཧ་ཅང་སྐྱིད་པོ་དང་ལྷ་ཡུལ་ལ་སླེབས་པ་འདྲ་པོ་ཚོར་སྣང་ཡོང་གི་འདུག་ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་དང་སླར་ཡང་ཁོང་གི་མཇལ་ཁ་ཐོབ་པའི་འབད་བརྩོན་ཞུ་གི་ཡིན། ཡང་ཨི་ཊ་ལི་ནས་ཕེབས་པའི་ཆོས་ཞུ་བ་ཀྲིས་ཊིན་ལགས་ནས། I do my practice here following the teaching of His Holiness Dalai Lama. ང་རང་ལོ་ལྟར་བཞིན་གནས་མཆོག་རྡོ་རྗེ་གདན་ལ་ཡོང་ནས་གོང་ས་མཆོག་གིས་བསྩལ་བའི་གསུང་ཆོས་རྣམས་དོན་དངོས་ཐོག་ལག་ལེན་གནང་ཐབས་བྱེད་ཀྱི་ཡོད། སང་ཉིན་ཁོང་གནས་མཆོག་རྡོ་རྗེ་གདན་ནས་ཕེབས་རྒྱུ་ཡིན་དུས་ང་རང་ཁོང་གི་མཇལ་ཁ་ཞུ་ཆེད་སླེབས་པ་ཡིན། ཁོང་མཇལ་བ་ཙམ་གྱིས་སེམས་ནང་ནུས་ཤུགས་དམིགས་བསལ་ཞིག་ཐོབ་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2022ཟླ་བ་12པའི་ཚེས་22ཉིན་གནས་མཆོག་རྡོ་རྗེ་གདན་དུ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཁོང་ལོ་གསུམ་མ་ཟིན་ཙམ་གྱི་རྗེས་ཐེངས་མ་དང་པོ་ཞབས་སོར་བཀའ་དྲིན་བསྐྱངས་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་སློབ་དེ་བཞིན་མཇལ་ཁ་སོགས་བསྩལ་ཡོད་པ་མ་ཟད། འདི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེ་བཞིན་འདི་ཚེས་18ཉིན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་ཀྱི་ཆོས་ཕྱོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་2022ཕྱི་ཟླ་12ཀྱི་ཚེས་28ཉིན་ཤྲི་ལང་ཀའི་ནང་པའི་ཆེས་མཐོའི་ལྷན་ཚོགས་ཀྱི་སྐུ་ཚབ་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པ་དང་འབྲེལ། ༸གོང་ས་མཆོག་ཤྲི་ལང་ཀའི་ནང་གནས་མཇལ་དང་ཆོས་འབྲེལ་གྱི་ཆེད་དུ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། དེའི་རྗེས་ཤྲི་ལང་ཀའི་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་པ་ཧུའུ་ཝེ་ཡིས། གལ་སྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཤྲི་ལང་ཀའི་ནང་དུ་ཆིབས་བསྒྱུར་གདན་ཞུ་བྱས་པ་ཡིན་ན། དེ་ཡིས་རྒྱ་ནག་དང་ཤྲི་ལང་ཀ་གཉིས་ཀྱི་མཛའ་འབྲེལ་ལ་གནོད་སྐྱོན་འགྲོ་ཉེན་ཆེན་པོ་ཡོད་པ་ཉེན་བརྡ་བཏང་ཡོད་པ་དང་། ཤྲི་ལང་ཀར་རྒྱ་ནག་གིས་ཚོང་འབྲེལ་དང་དཔལ་འབྱོར་གྱི་རོགས་འདེགས་བྱེད་བཞིན་པ་འདིར་དོ་ཕོག་འགྲོ་རྒྱུ་ཡིན་པ་བརྗོད་ཡོད་པ་རེད། འོན་ཀྱང་ཤྲི་ལང་ཀ་དང་བོད་ཀྱི་ནང་པའི་མཐུན་གྲོགས་ཚོགས་པ་བཙུགས་མཁན་དང་ཚོགས་པ་དེའི་དྲུང་གཞོན། Damenda Porage ལགས་ཀྱིས་ཉེ་ལམ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུལ་དེའི་ཆེས་མཐོའི་ནང་པའི་ལྷན་ཚོགས་ཀྱིས་མཇལ་བཅར་ཞུས་པ་ནི། ཤྲི་ལང་ཀའི་ནང་པའི་དགེ་འདུན་པ་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཧ་ཅང་ཞུ་ཡི་ཡོད་པ་མཚོན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་གི་ནང་པའི་དབུ་ཁྲིད་དུ་ངོས་འཛིན་ཞུ་ཡི་ཡོད་པས། ༸གོང་ས་ཏཱ་ལའི་བླ་མ་མཆོག་ཤྲི་ལང་ཀར་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། They invited His Holiness to Sri Lanka for pilgrimage. All the Buddhist monks of Sri Lanka respect His Holiness and they consider His Holiness as a Buddhist spiritual leader in the world. ད་རེས་རྒྱ་ནག་གི་གཞུང་ཚབ་ཁང་གི་སྐུ་ཚབ་ཞིག་གིས་ཤྲི་ལང་ཀའི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་སྐོར་ལ་ཕེབས་པ་ཡིན་ན། ཤྲི་ལང་ཀ་དང་རྒྱ་ནག་གཉིས་དབར་གྱི་མཛའ་གྲོགས་ཀྱི་འབྲེལ་བ་དེ་ལ་གནོད་སྐྱོན་ཡོང་རྒྱུ་ཡིན་པའི་སྐོར་བཤད་པ་དེ་ནི་གནས་ལུགས་རྒྱུ་མཚན་མེད་པ་ཞིག་ཡིན་པ་དང་། དེ་ནི་ཤྲི་ལང་ཀའི་ནང་པའི་དགེ་འདུན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་ཕུལ་བ་འདི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་ལས་ཆབ་སྲིད་ཀྱི་འབྲེལ་བ་གང་ཡང་མེད་པ་གསལ་བཤད་གནང་ཡོད་པ་རེད། ཚེ་བཙོན་གྱི་ཁྲིམས་ཆད་སྒྲུབ་བཞིན་པའི་བོད་ཀྱི་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས། རྡོ་རྗེ་བཀྲ་ཤིས་ལགས་སུ་མིག་སྐྱ་གྲིབ་ཀྱི་ནད་དང་དེ་མིན་གྱི་ན་ཚ་མི་འདྲ་བ་མང་པོ་ཞིག་ཡོད་པ་དེ་དག་ལ་སྨན་བཅོས་ཀྱི་མཐུན་རྐྱེན་སྤྲོད་དགོས་པ་དང་། ནང་མི་དང་ཐུག་འཕྲད་བྱེད་བཅུག་དགོས་ལུགས་བརྗོད་པའི་བརྙན་ཐུང་ཞིག་ཡོངས་ཁྱབ་གནང་བར། རྡོ་རྗེ་བཀྲ་ཤིས་ལགས་བཙོན་འཇུག་བྱ་ཡུལ་ལྷ་ས་གྲྭ་བཞི་བཙོན་ཁང་གི་འབྲེལ་ཡོད་མི་སྣས་རྡོ་རྗེ་ཚེ་བརྟན་ལགས་ཀྱི་བཙོན་ཁང་གི་མིང་ཆད་ངན་པ་བཟོས་པ་ཞིག་ཡིན་ཚུལ་དང་། དེར་དགོངས་སེལ་ཞུ་དགོས་ལུགས་བརྗོད་ཡོད་འདུག་འོན་ཀྱང་རྡོ་རྗེ་ཚེ་བརྟན་ལགས་ཀྱིས་སླར་ཡང་བརྙན་ཐུང་ཞིག་ཡོངས་ཁྱབ་གནང་ཡོད་པ་དེའི་ནང་ལ། དགོངས་སེལ་ཞུ་རྒྱུ་མེད་ལུགས་བརྗོད་འདུག་ལྕགས་མོ་མཚོ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བྱས་ཙང་རྡོ་རྗེ་བཀྲ་ཤིས། སྐུ་གི་རྡོ་རྗེ་ཚེ་བརྟན། ཕྱི་ལོ་2010ལོའི་ཕྱི་ཟླ་6པའི་ཚེས་26ཉིན་ལྷ་ས་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བས་གསང་བའི་ཁྲིམས་བཤེར་བྱས་པའི་ཐོག་བོད་ཀྱི་ཚོང་བ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ལ་དངུལ་བུན་སྔ་གཡར་དང་འབྲེལ་བའི་ངན་ཇུས་བཤམས་པའི་ནག་ཉེས་སོགས་བཙུགས་ཏེ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས། ད་ལྟ་ལྷ་སའི་ཉེ་འཁྲིས་ཀྱི་གྲྭ་བཞི་བཙོན་ཁང་དུ་ཚེ་བཙོན་གྱི་ཁྲིམས་ཆད་འཁུར་ནས་ལོ་15ཙམ་འགྲོ་གི་ཡོད་པའི་སྐབས་འདིར། རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཟླ་འདིའི་ཚེས་6ཉིན་ལྷ་སའི་གྲྭ་བཞི་བཙོན་ཁང་གི་མདུན་དུ་ཡོངས་གྲགས་ཀྱི་ཐོག་ནས་ཁོང་གི་ནུ་བོ་དང་ཐུག་འཕྲད་ཡོང་ཆེད། རྒྱ་ནག་གཞུང་ལ་ཡིག་ཐོག་ནས་ཞུ་སྐུལ་བྱས་པའི་བརྙན་ཐུང་ཞིག་དྲ་ལམ་དུ་བརྒྱུད་སྐུར་བྱས་པའི་ནང་། ཁོང་གི་ནུ་བོ་རྡོ་རྗེ་བཀྲ་ཤིས་བཙོན་དུ་ནད་གཞི་ལྗིད་མོ་ཕོག་ཡོད་པ་གསལ་སྟོན་དང་འབྲེལ། ནད་གཞི་དེ་གང་འདྲ་བྱས་ནས་ལེགས་བཅོས་བྱེད་པའི་སྐོར་བཙོན་ཁང་ལ་རེ་བ་བཏོན་ཡང་། བཙོན་ཁང་གི་མི་སྣས་ངོས་ལེན་བྱེད་ཀྱི་མེད་སྟབས། ཁྲིམས་སྒྲིག་ལྟར་ཚང་མར་འདྲ་མཉམ་ཡོང་བར་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ལ་རེ་སྐུལ་བྱས་ཡོད་པ་རེད། ཡིན་ན་ཡང་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཟླ་བ་འདིའི་ཚེས་13་ཉིན་ཡང་བསྐྱར་དྲ་ལམ་དུ་བརྙན་ཐུང་ཞིག་སྤེལ་བ་དེའི་ནང་། 去递交有关我们家属要求申请。 ཁོང་གིས་དེ་སྔོན་ཐེངས་མང་བོར་རང་གི་ནུ་བོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་དེ་ཉེས་མེད་ལ་སྙོན་འཛུགས་བྱས་པའི་སྐོར་ཞུ་གཏུག་ཞུས་དང་ཞུ་མུས་ལྟར། ཉེ་ཆར་ཡང་བཙོན་ཁང་དུ་སོང་ནས་ཁོང་གི་ནུ་བོར་ཐུག་འཕྲད་བྱེད་ཆོག་པའི་རེ་སྐུལ་བྱེད་སྐབས། བཙོན་ཁང་ཕྱོགས་ནས་ནད་ཡམས་སོགས་ལ་ཁ་གཡར་ནས་ལོ་5འི་རིང་ཁོང་ཚོ་དང་ཐུག་འཕྲད་བྱེད་དུ་བཅུག་མེད་པས། ཉེ་ཆར་ཁོང་ཡང་བསྐྱར་བཙོན་ཁང་དུ་སོང་ནས། ནུ་བོ་རྡོ་རྗེ་བཀྲ་ཤིས་ལ་དྲ་ལམ་བརྒྱུད་ཐུག་འཕྲད་བྱེད་ཆོག་པའི་ཆོག་མཆན་ཞུ་སྐབས། བཙོན་ཁང་གི་འབྲེལ་ཡོད་ཉེན་རྟོག་པས་ངོས་ལེན་བྱས་མེད་པ་མ་ཟད། ཉེ་སྔོན་ཁོང་གིས་སྤྱི་ཚོགས་དྲ་ལམ་བརྒྱུད་འབོད་སྐུལ་བྱས་པ་དེས་ཁོ་ཚོའི་བཙོན་ཁང་ལ་མིང་ཆད་ངན་པ་བཟོས་ཚུལ་གྱིས་དགོངས་དག་ཞུ་དགོས་པའི་གཤེ་གཤེ་བཏང་བ་སོགས། རྡོ་རྗེ་ཚེ་བརྟན་ལགས་ནས་རྒྱ་སྐད་ཐོག་དྲ་ལམ་དུ་གསུངས་དོན། 我弟弟的有关冤屈，我以前也在多次在 ཉེ་ཆར་ང་ཡང་བསྐྱར་བཙོན་ཁང་དུ་སོང་ནས་ནུ་བོ་རྡོ་རྗེ་བཀྲ་ཤིས་ལ་དྲ་ཐོག་ནས་ཐུག་འཕྲད་བྱེད་རྒྱུའི་སྙན་སེང་རེ་འདོད་ཞུས་པར། ཁོ་ཚོས་རྡོ་རྗེ་བཀྲ་ཤིས་ལ་མིག་སྐྱ་གྲིབ་ཀྱི་མིག་ནད་བྱུང་ནས་མཐོང་ལམ་གསལ་བོ་མེད་པ་བརྗོད་བྱུང་ལ། སྔོན་མ་ཡང་བཙོན་ཁང་དུ་རྒྱུན་རིང་ཁོ་རང་གཅིག་པོ་ནག་ཁུང་དུ་བཙོན་འཇུག་བྱས་པ་སོགས་ཀྱི་རྐྱེན་སྙིང་ནད་དང་ནད་གཞན་པ་མང་བོ་བྱུང་ཡོད་པའི་ཁར། ཉེ་ཆར་ཡང་མིག་སྐྱ་གྲིབ་ཀྱི་ནད་བྱུང་ཡོད་པས་གཤག་བཅོས་བྱེད་དགོས་ཚུལ་བརྗོད་བྱུང་བས། ཚེས་6་ཉིན་ཁོང་ཡང་བསྐྱར་བཙོན་ཁང་དུ་སོང་ནས། ནང་མིས་རྡོ་རྗེ་བཀྲ་ཤིས་ལ་སྨན་བཅོས་བྱེད་ཕྱོགས་ཁྲོད་མཉམ་ཞུགས་དགོས་པའི་རེ་ཞུ་བཏོན་པར། ཉེན་རྟོག་པའི་ཕྱོགས་ནས་ངོས་ལེན་བྱས་མེད་ཅེས། 要求申请视频会见。 ང་ཚོའི་ནང་མི་ཚོ་ནུ་བོའི་མིག་སྐྱ་གྲིབ་གཤག་བཅོས་ཁྲོད་མཉམ་ཞུགས་བྱེད་པའི་རེ་བ་ཞུས་པར། བཙོན་སྲུང་ཉེན་རྟོག་པ་ཀྲང་པོ་ཟེར་བའི་ཉེན་རྟོག་ཨང་གྲངས་54.22#ཅན་དེས། ཁོང་གིས་དྲ་ལམ་བརྒྱུད་བཙོན་ཁང་ལ་ཡོངས་གྲགས་ཐོག་དགོངས་དག་ཞུ་དགོས་ཚུལ་དང་། དེའི་རྒྱུ་རྐྱེན་ནི། དེ་སྔོན་ཁོང་གིས་དྲ་ལམ་བརྒྱུད་ནས་ནང་མི་དང་ཁྲིམས་རྩོད་པས་རྡོ་རྗེ་བཀྲ་ཤིས་ལ་ཐུག་འཕྲད་ཞུ་རྒྱུའི་རེ་འབོད་བྱས་པ་དེས་ཁོ་ཚོའི་བཙོན་ཁང་ལ་མིང་ཆད་ངན་པ་བཟོས་ཡོད་ཚུལ་བརྗོད་ཀྱི་འདུག། གནས་ཚུལ་འདི་ཕྱོགས་སྒྲིག་བྱེད་མཁན་ལྕགས་མོ་མཚོ་ཡིན། རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་དུ་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་ཁག་ལག་བསྟར་བྱས་པར་བརྟེན་ནས། མཐའ་མཚམས་ཁུལ་གྱི་བོད་མི་ཚོའི་འཚོ་བར་ཕན་ཐོགས་འབྱུང་བཞིན་ཡོད་པ་རྒྱ་ནག་གཞུང་གིས་གནས་ཚུལ་བརྗོད་བཞིན་ཡོད་ཅིང་། བོད་རང་སྐྱོང་ལྗོངས་ཟེར་བའི་གཙོ་འཛིན་ཡན་ཆིང་ཧའེ་ཡིས། འདས་པའི་ལོ་ངོ་5འི་ནང་། རྒྱ་ནག་གི་རྒྱལ་སྲུང་མིང་ཐོག་ནས་མཐའ་མཚམས་ཁུལ་དུ་གནས་སྡོད་མང་ཚོགས་ཀྱིས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་ལུགས་བརྗོད་བཞིན་ཡོད་པ་དང་། ཕྱི་ལོ་2018་ནས་2022་བར་མཐའ་མཚམས་ཁུལ་དུ་གྲོང་གསེབ་624་གསར་རྒྱག་ཟིན་ཡོད་པའི་ཁར། ད་ལྟའི་ཆར་སྤྱི་ཡོངས་ཀྱི་མཐའ་མཚམས་ས་ཁུལ་གྱི་མི་འབོར་10.5%་འཕར་ཟིན་ཡོད་ལུགས་བརྗོད་འདུག། It is proving to be more and more unsustainable. རྒྱ་གར་གྱི་རྒྱལ་ས་ལྡི་ལིར་Observer Research Foundation་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་དཀར་ནག་གཉིས་ཀྱི་གནད་དོན་ཐོག་ཉམས་ཞིབ་གནང་མཁན་ཨན་ཏ་ར་གོ་ཤལ་སིང་ལགས་ཀྱིས། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་མང་ཚོགས་ཀྱི་འཚོ་བ་ཡར་རྒྱས་ཕྱིན་ཡོད་ཚུལ་བསྒྲགས་པ་དེ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་ཙམ་ལས། དོན་དངོས་སུ་རྒྱ་ནག་གཞུང་གིས་ད་བར་དུ་བོད་ནང་ཡར་རྒྱས་ཀྱི་མིང་ཐོག་ནས་འཛུགས་སྐྲུན་ལས་གཞི་མང་དག་ཅིག་སྤེལ་མུས་ཡིན་པ་དེ་དག་རྒྱུན་གནས་ཐུབ་རྒྱུ་ཁག་པོ་ཡིན་ཞིང་། མཐའ་མཚམས་ཁུལ་དུ་གཞུང་གི་རོགས་སྐྱོར་ཆད་པ་ཡིན་ན་གནས་སྤོ་ཟིན་པའི་མི་མང་གི་མ་འོངས་མདུན་ལམ་དང་འཚོ་རྟེན་བརྟན་པོ་མེད་པར་འགྱུར་རྒྱུ་དང་། ས་མཚམས་ཁུལ་དུ་རྒྱ་ནག་གཞུང་གིས་འཛུགས་སྐྲུན་རྒྱ་སྐྱེད་གཏོང་བཞིན་པ་འདི་རྒྱ་གར་ལ་སེམས་འཚབ་བྱེད་གཞིའི་གནད་དོན་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཕགས་བོད་ས་མཚམས་འབྲེལ་བའི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་ད་ལྟ་གསར་རྒྱག་ཟིན་པའི་ས་མཚམས་ཁུལ་གྱི་གྲོང་གསེབ་624་ཡོད་པ་ཁྱོན་ཨ་སྒོར་ཐེར་འབུམ་བཞི་ནས་དྲུག་བར་གྱི་འགྲོ་གྲོན་བཏང་ཡོད་པ་དང་། དེའི་ནང་མཐའ་མཚམས་ས་ཐིག་LAC་ཉེ་འབྲེལ་དུ་འཛུགས་སྐྲུན་ཟིན་པའི་ས་མཚམས་རིམ་པ་དང་པོའི་གྲོང་གསེབ་427་ཡོད་པ་དེ་དག་གིས་རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ས་ཁམས་ཆབ་སྲིད་ལ་ཐད་ཀར་ཤུགས་རྐྱེན་སྤྲད་ཀྱི་ཡོད་པ་འགྲེལ་བརྗོད་གནང་བ་དང་། བོད་ཕྱོགས་ནས་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་མཐའ་སྲུང་གྲོང་གསེབ་དེ་དག་ནི་རྒྱ་ནག་བཅིངས་འགྲོལ་དམག་གི་ཕོ་ཉ་ལྟ་བུ་ཞིག་ཡིན་པ་དང་། གྲོང་གསེབ་དེ་དག་བརྒྱུད་ནས་ས་མཚམས་ཁུལ་གྱི་གནས་ཚུལ་ཁག་སྟབས་བདེ་པོའི་སྒོ་ནས་རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ལ་འབྱོར་གྱི་ཡོད་པ་བཅས་དམག་དོན་འཐབ་ཇུས་ཀྱི་ཆ་ནས་གནད་འགག་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ས་མཚམས་ས་ཚིགས་དང་འབྲེལ་བ་ཡོད་པའི་གི་འབྱོར་འབྲིང་གྲོང་ཚོ་དེ་ཚོ་ནང་ལོགས་ལ་ཡ། ཨ་ནི་རྒྱ་ནག་གཞུང་འཛིན་མཁན་དེ་ཚོ་ལ་རྒྱ་ནག་གཞུང་ད་ཅིག་གུས་པ་སྤྲད་ཡ་ཡིན་པ་ཡིན་ནའི་སྐྱོབ་གསོ་སྤྲད་ཡ་ཡིན་ནའི་མང་ང་དང་དོ་སྣང་མང་ང་དང་འགྲོ་སོང་མང་ང་བཏང་དུས་ཙམ་པ་འདི་འཐབ་ཇུས་དང་དམག་དོན་གོང་དུ་ཞུས་ནས་བྱེད་རོགས། དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་འགྲོ་སོང་མང་ང་བཏང་གི། སྐབས་12་པའི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བའི་ནང་མི་རིགས་མཐུན་སྒྲིལ་ཡར་ཐོན་སློབ་གསོ་གཏིང་ཟབ་སྤེལ་དགོས་ལུགས་བརྗོད་པ་ནི། བོད་ནང་ངོ་རྒོལ་རིགས་ འགོག་ཐབས་ཆེད་དུ་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ལམ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་དང་པོའི་ཚེས་13ཉིན་སྐབས་12པའི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་དེ་བཞིན་འཚོགས་རྒྱུ་ཡིན་པ་བསྒྲགས་འདུག་ཅིང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་བའི་དྲུང་ཆེ་གཞོན་པ་ཀྲའོ་ཡིན་ཧྥན་གྱིས་ཞི་ཅིན་ཕིང་གི་གལ་ཆེའི་ལམ་སྟོན་ཁག་བོད་ནང་ལག་བསྟར་ཐུབ་པ་བྱེད་དགོས་ལུགས་བརྗོད་འདུག་པ་མ་ཟད། དེ་སྔོན་སྐབས་11པའི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་དང་དེ་ཡི་རྒྱུན་ལས་ཀྱིས་མི་རིགས་མཐུན་སྒྲིལ་ཡར་ཐོན་སློབ་གསོ་གཏིང་ཟབ་སྤེལ་དགོས་པ་དེ་མུ་མཐུད་རྒྱུན་འཁྱོངས་དགོས་པ་སོགས་བརྗོད་འདུག་འོན་ཀྱང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱུན་དུ་རང་ཉིད་ཀྱི་ལྟ་སྤྱོད་གཞིར་བཟུང་ཤར་བསྐྱོད་མི་བྱེད་མཁན་བོད་མི་ཚོ་ནི་མི་རིགས་མཐུན་སྒྲིལ་རྩ་གཏོར་གཏོང་མཁན་དང་ཡང་ན་ཁ་བྲལ་བར་ངོས་འཛིན་བྱེད་སྲོལ་ཡོད་པ་མ་ཟད། དམིགས་སུ་བཀར་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སློབ་གསོ་ཟེར་བའི་སྲིད་བྱུས་དང་། ཡང་མི་རིགས་ཁག་མཐུན་སྒྲིལ་མཉམ་གནས་ཀྱི་དཔེ་མཚོན་ས་ཁུལ་ཟེར་བ་སོགས་བཙུགས་ཏེ། མདོར་ན་སྲིད་བྱུས་དེ་ཡི་བརྒྱུད་ནས་བོད་ནང་ངོ་རྒོལ་རིགས་འགོག་ཐབས་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་ལ་ངོ་རྒོལ་རིགས་བྱེད་མཁན་མེད་ན། མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དེ་ལམ་ལྷོང་བྱུང་བར་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་མ་བསྟུན་པ་དང་ཁ་མ་ཉན་པ་དང་དེ་ལ་འདོད་པ་མེད་པ་བྱས་པ་ཡིན་ན་དེ་མི་རིགས་མཐུན་སྒྲིལ་གཏོར་བརླག་ཟེར་ཡ་བྱས་པ་དེ་རེད། དེ་བཞིན་མི་རིགས་མཐུན་སྒྲིལ་བཤད་འདི་མི་རིགས་བར་ལ་འགལ་བ་དེ་མ་འོངས་པ་བྱུང་གི་ཡོད་པ་དེ་ར་འཕྲོད་ཀྱི་ཡོད་རེད། དེ་འགལ་བ་ཡོད་པ་དེ་རྒྱ་མི་ཁོ་ཚོས་ཚོད་ཐིག་གི་ཡོད་རེད། ཚོད་ཐིག་འདི་དེ་ནན་པོ་བཤད་ཀྱི་ཡོད་རེད། ད་ངས་སྲིད་ཇུས་དེ་གཅིག་ལག་ལེན་བྱས་ན་བོད་པ་དེ་ཚོ་མ་དགའ་བ་བྱེད་ཀྱི་རེད། དེ་ཡང་མི་རིགས་མཐུན་སྒྲིལ་གལ་ཆེན་པོ་ཡིན། མི་རིགས་མཐུན་སྒྲིལ་གལ་ཆེན་པོ་ཡིན་ག་རེ་རེད། བོད་པ་དེ་ཚོ་སོ་སོ་མི་རིགས་ཁེ་ཕན་སྲུང་སྐྱོབ་བྱེད་ཡ་བྱེད་ཀྱི་རེད། འོན་ཀྱང་རྒྱ་མིས་བཤད་དུས་ཁྱོད་མི་རིགས་མཐུན་སྒྲིལ་གཏོར་བརླག་བྱེད་ཀྱི་འདུག་ཟེར་ཡ་བྱེད་བ། དེ་བཞིན་དུ་མི་རིགས་མཐུན་སྒྲིལ་ཐོག་ལ་ཁོ་ནན་པོ་ཞིག་བཤད་ན་མ་འོངས་པ་མི་རིགས་མཐུན་སྒྲིལ་སྐོར་ལ་གནས་ཚུལ་དེ་ཛ་དྲག་ཆེན་པོ་འགྲོ་གི་ཡོད་པ་དེ་ང་ཚོས་ཕལ་ཆེར་ཚོད་ཐིག་རེད། ཡང་གོང་ཞུས་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། འདས་པའི་ལོ་ལྔའི་དུས་ཡུན་ནང་བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་ཐེངས་11པ་དང་དེའི་རྒྱུན་ལས་རྣམས་ཀྱིས་འགན་སྲུང་བཞི་དང་གསར་གཏོད་བཞི། མདུན་སྐྱོད་བཞི་ཟེར་བ་གཟབ་ནན་གྱིས་ཁྲིམས་ལྟར་ལས་དོན་ཁག་བསྒྲུབས་ཡོད་ཚུལ་འགྲེལ་བརྗོད་བྱས་འདུག་ཀྱང་། གཞི་རྩའི་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ཆགས་པ་ནས་བཟུང་གཞུང་གི་དྲིལ་བསྒྲགས་མང་པོ་ཞིག་གྲངས་ཀའི་ལམ་ནས་སྤེལ་སྲོལ་ཡོད་པའི་ཁྲོད། འགན་སྲུང་བཞི་ཟེར་བ་ནི་མི་རིགས་མཐུན་སྒྲིལ་བྱ་རྒྱུ་དང་། བོད་མཐོ་སྒང་གི་དཔལ་འབྱོར་ཡར་རྒྱས་གཏོང་རྒྱུ། ཁོར་ཡུག་སྲུང་སྐྱོབ། དེ་བཞིན་མཐའ་མཚམས་སྲུང་སྐྱོབ་བྱ་རྒྱུ་བཅས་ཡིན་པ་བརྗོད་ཀྱི་ཡོད་ནའང་། དོན་དངོས་ཐོག་དེ་དག་བརྒྱུད་ནས་དམར་ཤོག་ཚོགས་པའི་ཕུགས་འདུན་གྱི་དམིགས་ཡུལ་འགྲུབ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཡང་གནད་དོན་དེའི་ཐད་སྤེན་རྒྱལ་ཁབ་ནང་གནས་སྡོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། འགན་སྲུང་བཞི་དང་གསར་གཏོད་བཞི་ཟེར་བ་དེ་དག་ནི་ཆབ་སྲིད་ཀྱི་འབོད་ཚིག་ཁོ་ན་ཡིན་པ་མ་ཟད། ས་གནས་བོད་མི་ལ་ཕན་པའི་གསར་གཏོད་དེ་འདྲའི་རིགས་གང་ཡང་མེད་ལ། མདོར་ན་སྲིད་བྱུས་དེ་དག་བརྒྱུད་ནས་བོད་མིའི་ངོ་བོ་ཉམས་དམས་སུ་བཏང་སྟེ། བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། བོད་ཀྱི་ས་ཁུལ་ནས་ཅིག་ག་རེ་ཟེར་དགོས་རེད། བོད་པ་རང་གི་སྟོབས་ཤུགས་དེ་ཉམས་རུ་ཉམས་ནས་ཨ་ནི་རྒྱ་འགྱུར་བྱེད་ཡག་གི་སྲིད་བྱུས་དེ་གསལ་བོ་རེད་འདུག་བ། ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་འཛམ་བུ་གླིང་ལ་མགོ་སྐོར་བཏང་ཡ་ཅིག་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་ཡ་གི་རྣམ་པ་སྟོན་ཡ་མ་གཏོགས་དངོས་གནས་དྲང་གནས་ཁོར་ཡུག་གཏོར་བརླག་བྱེད་མཁན་དེ་རྒྱ་ནག་གཞུང་ཁོ་རང་ཚོ་རེད་འདུག་བ། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་འཛམ་གླིང་སྤྱི་ལ་ཡང་ཁྱབ་བསྒྲགས་བྱེད་མུས་ཡིན་ན་ཡང་། དོན་དངོས་ཐོག་1950ཙམ་ནས་བོད་ཀྱི་ཤིང་ནགས་གྲངས་ལས་འདས་པ་གཅོད་འབྲེག་གིས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་བཏང་ཡོད་པ་དེ་དག་རྒྱ་ནག་གཞུང་གིས་ད་དུང་ཁ་གསབ་ཐུབ་མེད་ཅེས་འགྲེལ་བརྗོད་གནང་བྱུང་། སྔོན་མ་ལུང་པ་དེ་ཤིང་སྡོང་ཚང་མ་གཏུབ་ཚར་རོ། དེ་ཡང་སྔོན་མ་དཔེར་ན་དེ་1995ལོ་ཤིང་སྡོང་བཅད་མི་འདུག་ཟེར། ལོ་གཅིག་ཐོག་ལ་འདི་ལ་ཤིང་སྡོང་རྐྱང་རྐྱང་རེད། ད་ཁོ་ཆ་ཚང་གཏུབ་ཚར་ར། འོན་ཀྱང་ད་ལོ་དེ་ཚུར་ལོག་ངས་ཤིང་སྡོང་10ཐམ་པ་བཙུགས་ཡོད་ཟེར། ལྡབ་10ཡར་འཕར་ཡོད་ཟེར། དེ་ཚུར་ལོག་ཤིང་སྡོང་100བཙུགས་ཡོད་ཟེར། ལྡབ་100འཕར་ཡོད་ཟེར་ཡ་འདྲ་བྱེད་བ། གྲངས་ཀ་དེ་ཚོ་རོག་རོག་རོག་དོན་འདུག་འདུག་འོན་ཀྱང་ཁོ་ཚོ་གྲངས་ཀ་གི་གཞི་རྩ་དེ་ག་རེ་རེད་ཟེར་ན་སྔོན་མ་བོད་ལ་སྔོན་མ་ཡོད་བསྡད་པ་ཁོ་མེད་པ་བཟོ། ད་ལྟ་ཏོག་ཙམ་ཡོད་པ་དེ། ཁོ་གྲངས་ཀ་བརྒྱ་ཆ་བརྒྱ་ཆ་བརྒྱ་ཆ་རྐྱང་རྐྱང་བཟོ་ནས་བ། བརྒྱ་ཆ་བཟོ་ཡ་དེ་སོ་སོ་སྔོན་མ་ཆ་ཚང་གཏུབ་ཚར་བ་དེ་ལ་གཞི་བཞག་གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། བོད་རང་སྐྱོང་ལྗོངས་འཐུས་མི་ཚོགས་ཆེན་ཟེར་བའི་འཐུས་མི་དེ་དག་ནི་རྒྱ་ནག་དམར་ཤོག་གིས་ཡིད་ཆེས་བྱས་ཆོག་པ་དང་དམར་ཤོག་གི་ལྟ་སྤྱོད་དང་མཐུན་པའི་ལས་ཀ་བྱེད་མཁན་ཤ་སྟག་བསྐོ་བཞག་བྱས་ཡོད་པ་ལས། དམངས་གཙོའི་རྒྱལ་ཁབ་གཞན་ལྟར་མི་མང་གི་འདོད་མོས་ལྟར་བདམས་ཀྱི་མེད་ལ། ལྷག་དོན་དུ་འཐུས་མི་ཚོགས་ཆེན་ཟེར་བ་འདིའི་ནང་ས་གནས་མི་མང་གི་བསམ་ཚུལ་བཤད་སའི་ཁོར་ཡུག་མེད་པར། གཙོ་བོ་རྒྱ་ནག་དམར་ཤོག་གི་ཚོགས་ཆེན་ཁག་གིས་ཐག་གཅོད་ཟིན་པའི་གནད་དོན་ཁག་ལག་བསྟར་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། བོད་ཀྱི་ཉིང་ཁྲི་ཕྱོགས་སུ་ཕུག་ལམ་གྱི་ཁ་རུ་རེས་གཟའ་མིག་དམར་ཉིན་གངས་རུད་བྱུང་ནས་འགྲུལ་བཞུད་པའི་མོ་ཊ་འགག་པ་དང་། གངས་རུད་འོག་ཏུ་འདས་གྲོངས་སུ་གྱུར་བའི་མི་འབོར་གྱི་གྲངས་ཚད་འདི་20ལ་འཕར་ཡོད་ཅིང་། མི་གྲངས་བརྒྱད་གར་སོང་ཆ་མེད་དུ་གྱུར་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་རེས་གཟའ་པ་སངས་ཉིན་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་ལམ་གྱིས་དོན་རྐྱེན་བྱུང་ས་ནས་བརྙན་པར་བླངས་པ་ཁག་ལ་གཞིགས་པ་ཡིན་ན། བོད་རང་སྐྱོང་ལྗོངས་ཟེར་བའི་སྨན་གླིང་རྫོང་ནས་ཉིང་ཁྲི་གྲོང་ཁྱེར་ལ་བསྐྱོད་སའི་རི་ཕུག་གི་མགྱོགས་ལམ་དེའི་ཁར་གངས་རུད་བརྒྱབ་ནས། གངས་ཕོན་ཆེ་ཕུང་བའི་ནང་དུ་གཏིང་ཚད་མི་ཊར་3ཙམ་ཅན་གྱི་ས་དོང་དྲུག་བདུན་བྲུས་ཡོད་པ་མཐོང་རྒྱུ་ཡོད་འདུག་གཟའ་མིག་དམར་ཉིན་ཕུག་ལམ་གྱི་ཁ་རུ་གངས་རུད་ནང་དུ་ཚུད་པའི་རླངས་འཁོར་ནང་དུ་འགྲུལ་བཞུད་པ་ཚོར་ ཡར་མར་འགུལ་སྐྱོད་མི་ཐུབ་པར་ལྷག་ཡོད་པའི་གནས་སྟངས་བྱུང་ཡོད་པ་དང་། དེའི་ནང་མི་མང་པོ་ཞིག་རྒྱ་ནག་གི་དཔྱིད་གསར་རོལ་ཆེད་སོ་སོའི་ནང་ཁྱིམ་དུ་ལོག་མཁན་ཡིན་འདུག་བོད་ཀྱི་ཀོང་པོ་ཉིང་ཁྲི་ནི་རྒྱ་མཚོ་ནས་མཐོ་ཚད་མི་ཊར་3140་ཙམ་གྱི་སར་ཆགས་ཡོད་ཅིང་། ཕྱི་ལོ་2018་ལོར་ལྷ་ས་ནས་ཉིང་ཁྲི་བར་བཟོས་པའི་ཕུག་ལམ་ཡོད་པ་དེའི་བརྒྱུད་ནས་ཆུ་ཚོད་5་ཙམ་མ་གཏོགས་འགྲོ་དགོས་ཀྱི་མེད་ཅིང་། དགུན་དུས་སུ་མཚན་མོའི་གནམ་གཤིས་དྲོད་ཚད་མར་ཟགས་ནས་ཕུག་ལམ་དེར་ཧ་ཅང་གྲང་མོ་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་བརྙན་འཕྲིན་ལས་རིམ་མཇུག་བསྡོམས་མ་ཞུས་གོང་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་གླུ་གཞས། གངས་ཅན་བོད་ཀྱི་རྒྱན་གོས་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རྒྱལ་བའི་དམ་ཆོས་ཞིང་ས། དམ་པ་ཆོས་ཀྱི་ཆོལ་ཁ། དགུན་ས་པོ་ཏ་ལའི་ཕོ་བྲང་། དབྱར་ས་ནོར་བུ་གླིང་ག། ཡ་ཡ་ཡ། མཛེས་ཤིང་ལྟ་ན་སྡུག་པ། མགོ་ནག་མི་ཡི་ཆོལ་ཁ། ཁ་བ་དཀར་པོའི་གནས་མཆོག་ཁ་གསུམ་དཔའ་བོའི་ཞིང་ས། གངས་ཅན་མཁས་པའི་འབྱུང་གནས། གངས་ཅན་བྱ་ཡི་འཁྲུངས་ས།